རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་6པའི་ཚེས་26རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་འདི་གསན་རོགས་གནང་། མདང་དགོང་དགོང་དག་རྐང་རྩེད་སྤོ་ལོའི་རུ་ཁག་དང་པོ་དེ་ཨི་ཁྭ་ཏྲོ་ཞེས་པ་དང་འཇར་མ་ནི་རྩེ་ཤག་ཨི་ཁྭ་ཏྲོ་གིས་གཉིས་བླུགས་ཤག་འཇར་མ་ནི་གིས་གཅིག་བླུགས་ཤག་བྱས་ཙང་ཨི་ཁྭ་ཏྲོ་ཞེས་པ་དེ་ལ་རྒྱལ་ཁ་ཐོབ་ཤག་ཁོང་ཚོ་རྩེ་སའི་གི་ས་ཆ་དེ་ཡིན་ན་ནིའུ་ཡོག་ནིའུ་ཇར་སི་སི་ཊེ་ཌི་ཡམ་ཨ་རིའི་ནང་ལོགས་ལ་རྩེ་ཤག་དེ་ནས་ཨའི་ཝོ་རི་ཀོ་སི་དང་ཁ་ར་ཁའོ་ཞེས་པ་དེ་རྩེ་ཤག་ཨའི་ཝོ་རི་ཀོ་སི་གིས་གཉིས་བླུགས་ཤག་ཁ་ར་ཁའོ་ཞེས་པ་དེ་བླུགས་ཐུབ་མི་འདུག་ཨའི་ཝོ་རི་ཀོ་སི་ཞེས་པ་དེ་ལ་རྒྱལ་ཁ་ཐོབ་ཤག་རྐང་རྩེད་སྤོ་ལོའི་རྩེད་འགྲན་རྩེ་ས་དེ་ཡིན་ན་ཨ་རིའི་ནང་ལོགས་པེན་སུ་ཝེ་ལི་ཉ་ནང་ལོགས་ཡོད་པའི་ཕི་ལན་ཏྲོ་ཕི་ཡ་ཞེས་པ་དེ་ལ་རྩེ་ཤག་དེ་ནས་ནེ་དར་ལེན་དང་ཀྲུ་ནི་ས་ཞེས་པ་དེ་རྩེ་ཤག་ནེ་དར་ལེན་གྱིས་གསུམ་བླུགས་ཤག་ཀྲུ་ནི་ས་གིས་གཅིག་བླུགས་ཤག་བྱས་ཙང་ནེ་དར་ལེན་ལ་རྒྱལ་ཁ་ཐོབ་ཤག་དེ་ནས་ཁོང་ཚོ་རྐང་རྩེད་སྤོ་ལོ་རྩེ་ས་དེ་ཡིན་ན་ཨ་རིའི་ནང་ལོགས་ལ་ཁ་ན་ས་སི་ཊི་ཞེས་པའི་གྲོང་ཁྱེར་ཞིག་འདུག་འོ་དེ་ནང་རྩེ་ཤག་དེ་ནས་ཉི་ཧོང་དང་སུའི་ཌེན་རྩེ་ཤག་ཉི་ཧོང་གིས་གཅིག་བླུགས་ཤག་སུའི་ཌེན་གྱིས་ཡང་གཅིག་བླུགས་ཐུབ་ཤག་བྱས་ཙང་ཁོ་གཉིས་གཉིས་ཀ་ལོ་ཌྲོ་ལ་དེ་ཆགས་བསྡད་ཤག་ཁོང་ཚོ་རྩེད་མོ་རྩེ་ས་དེ་ཡིན་ན་ཌ་ལ་སི་སི་ཊེ་ཌི་ཡམ་ཞེས་པ་ཊེག་སི་སི་ནང་ལོགས་རྩེ་ཤག་ཨ་རིའི་ནང་ལོགས། དེ་ནས་ཏར་ཀི་དང་ཨ་རི་རྩེ་ཤག་ཏར་ཀི་གིས་གསུམ་བླུགས་ཤག་ཨ་རི་གིས་གཉིས་བླུགས་ཤག་བྱས་ཙང་ཏར་ཀི་ལ་རྒྱལ་ཁ་ཐོབ་ཤག་ཁོང་ཚོ་རྩེ་ས་དེ་ཡིན་ན་LA སི་ཊེ་ཌི་ཡམ་ལོས་ཨན་ཇེ་ལེས་ཞེས་པ་དེ་ཨ་རི་གི་མངའ་སྡེ་ཀེ་ལི་ཧྥོར་ནི་ཡ་ནང་ལོགས་རྩེ་ཤག་དེ་ནས་ཨོ་སི་ཁྲི་ལི་ཡ་དང་པེ་ར་ཀུ་ཝེ་ཞེས་པ་དེ་རྩེ་ཤག་གཉིས་ཀ་གིས་བླུགས་ཐུབ་མི་འདུག་ཀླད་ཀོར་ཀླད་ཀོར་རེད་ཤག་བྱས་ཙང་ཌྲོ་ཆགས་བསྡད་ཤག་ཁོང་ཚོ་རྩེད་མོ་རྩེ་ས་དེ་ཡིན་ན་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་སི་ཊེ་ཌི་ཡམ་ཀེ་ལི་ཧྥོར་ནི་ཡ་ནང་ལོགས་རྩེ་ཤག་ཨ་རི། འོ་དེ་འདྲ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཝེ་ནེ་ཟུ་ཨེ་ལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཁ་སང་སྟབས་མ་ལེགས་པ་ཅིག་ལ་ཡིན་ན་ཝེ་ནེ་ཟུ་ཨེ་ལ་ནང་ལོགས་ལ་ས་ཡོམ་རིམ་པ་7.2ནས་7.3བར་ཅིག་བརྒྱབ་འདུག་བརྒྱབ་པའི་རྐྱེན་བྱས་ཡིན་ན་ཁོང་ཚོའི་གི་གྲོང་ཁྱེར་ཆེ་ཤོས་ཁ་ར་ཁ་སི་ཞེས་པ་དེ་ལ་བརྒྱབ་འདུག་བརྒྱབ་བྱས་ཡིན་ན་ཁང་པ་ཐོག་བརྩེགས་ཅན་དེ་འདྲ་མང་པོ་ཞིག་ལུས་བསྡད་ཤག་ས་ཡོམ་གྱི་རྐྱེན་བྱས་རེད་པ། རྡིབ་ཡས་འབྱོར་བ། ད་ལྟའི་ཆ་ནས་ཁང་པ་རྡིབ་སྐྱོ་བ་ལ་ད་དུང་སླེབས་བསྡད་ཤག་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ད་སྟབས་མ་ལེགས་པ་ཅིག་ལ་ད་ལྟའི་གི་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་དང་པོ་མི་ཉུང་ཉུང་ཞེ་པོ་60ལབ་སོང་བ། ད་ལྟའི་ཆ་ནས་ཡིན་ན་མི་235གྲོངས་ཚར་ཤག་ས་ཡོམ་འདི་རྐྱེན་བྱས་སླེབས་བྱས་རེད་པ། དེ་ནས་མི་4300ལ་རྨས་སྐྱོན་ཚབས་ཆེན་ཕོག་ཤག་ཁོང་ཚོ་ནད་པ་དེ་ཚོ་ཡིན་ན་སྨན་ཁང་ལ་བསྐྱལ་བཞག་ཡོད། མྱུར་སྐྱོབ་མང་པོ་ཅིག་བཏང་དང་བཏང་བཞིན་པ་ཡིན། དང་པོ་དགོང་དག་ཨ་རིའི་གི་མྱུར་སྐྱོབ་པ་དྲག་རྩལ་ཆེ་ཤོས་རྩལ་ཆེ་ཤོས་དེ་ཚོ་བཏང་གི་ཡིན་གསུངས་སོང་། ཨ་རིའི་གི་ཕྱི་སྲིད་བློན་ཆེན་སྐུ་ཞབས་མར་ཀོ་རུ་བིའོ་ལགས་ཀྱིས། ད་ལྟ་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ས་ཡོམ་འདི་བརྒྱབ་བྱས་ཡིན་ན་ཆུ་ཚོད་72ཕྱིན་སོང་། ད་ལྟའི་ཆ་ནས་ཡིན་ན་ད་དུང་ཛ་དྲག་ཆེན་པོ་ཞེ་པོ་ཆགས་བསྡད་ཤག་དམིགས་བསལ་གྱི་ཁ་ར་ཁ་སི་ཞེས་པ་འདི་གྲོང་ཁྱེར་ཆེན་པོ་རྒྱལ་ས་ཅིག་ཡིན་དུས་ཙམ་པ་ཡིན་ན་ཁང་པ་ཐོག་བརྩེགས་ཅན་མང་པོ་རེད་པ། དེ་ཚོ་ཁོ་ར་རྡིབ་བསྡད་ཤག་ཀྱོག་ཀྱོག་ཆགས་བསྡད་ཤག་སྒང་ནས་གནམ་གྲུ་ནས་པར་བརྒྱབ་འདུག་ག་བརྙན་ཐུང་མང་པོ་ཞིག་མཐོང་ཡ་འདུག་རྒྱལ་སྤྱིའི་གི་རོགས་སྐྱོར་ཚོགས་པ་ཡོད་རེད་པ། འོ་འདི་ཚོ་ཡིན་ནའི་ལས་ཝེ་ནེ་ཟུ་ཨེ་ལ་ནང་ལོགས་ལ་རོགས་པ་བྱེད་ག་བཏང་ཤག་ཁོང་ཚོའི་གི་མྱུར་སྐྱོབ་ཀྱི་དམག་མི་དེ་ཚོ། དང་པོ་དེ་ཡིན་ན་དང་པོ་ལམ་སང་ཁོ་ར་ཨ་རི་ནས་བཏང་སོང་། དེ་ནས་བྷྲ་ཛིལ། མེག་སི་ཀོ། ཀོ་ལོམ་བི་ཡ། ཨེལ་སཱ་བྷ་ཌོར། ཁིའུ་པ། ཁེ་ན་ཌ། ཆའི་ན། ཏུར་ཀི། སི་པེན། ཧྥ་རན་སི། ཇར་མ་ནི། སུའི་ཙི་ལན། ནེ་དར་ལེན་སི། དེ་ཚོས་རོགས་སྐྱོར་བྱེད་ག་བཏང་བ་རེད། ཝེ་ནེ་ཟུ་ཨེ་ལ་ནང་ལོགས་ལ། དེ་ནས་United Nation འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བྱས། དེ་ནས་International Federation of Red Cross and Red Crescent Society ལབ་ཞུ་དུས་རྒྱ་གྲམ་དམར་པོ་ཡོད་པ། འོ་དེ་ཚོས་ཡང་ཨ་ནི་རོགས་སྐྱོར་བྱེད་ག་བཏང་བ་རེད། ད་ལྟ་ས་ཡོམ་བརྒྱབ་ས་ཞེད་སྣང་ཚ་ཤོས་དེ་ནི་ཁ་ར་ཁ་སི་དང་ལ་གོ་རི་ཡ་ལབ་དེ་ལ་རེད་ཤག་ད་ལྟ་རྒྱལ་སྤྱིའི་གི་མྱུར་སྐྱོབ་བྱེད་མཁན་ཞུ་དུས་དེ་ལ་International Rescue Team ཟེར་འདུག་ཨིན་སྐད་ནང་ཞུས་པ་ཡིན་ན། འོ་དེ་ཡིན་ན་ཛ་དྲག་གི་སྐབས་སུ་རྒྱལ་ཁབ་འདྲ་མིན་སྣ་ཚོགས་ཀྱིས་སོ་སོའི་གི་དམག་མི་སྦྱོང་བརྡར་ཚད་ལྡན་སྤྲད་རྒྱུ་དེ་ཚོ་ཡིན་ན་ས་ཡུལ་དངོས་སུ་བཏང་ཡ་འབྱོར་བ་འོ་འདི་རེད་ཤག་དེ་ཡིན་ན་དམིགས་བསལ་གྱི་ད་ལྟ་གོ་ལའི་ནང་ལོགས་ལ་དཀའ་ངལ་ཆེན་པོ་ཞིག་འཕྲད་པའི་སྐབས་སུ་འབྱུང་བའི་གནོད་འཚེ་ཡིན་ནའི་འདྲ། ག་འདྲ་ཅིག་གི་གནོད་འཚེ་འཕྲད་པའི་སྐབས་སུ་ཡིན་ན་ཁོ་ཚོས་བཏང་དགོས་རེད་ཟེར། ཕར་ཚུར་རོགས་པ་བྱས་འབྱོར་བ། རྒྱལ་ཁབ་གཅིག་གིས་གཅིག་ལ་ཕན་ཚུན་རོགས་པ་བྱས་དེ་རེད་ཤག་དང་པོ་དེ་ས་ཡོམ་བརྒྱབ་པའི་སྐབས་སུ་ཡིན་ན་རྒྱལ་ཁབ་གཅིག་གིས་གཅིག་གི་ཕར་ཚུར་རོགས་པ་བྱས་བྱས་ཡིན་ན་མི་དེ་ཚོ་བཏང་དགོས་རེད་ཟེར། གཉིས་པ་དེ་མཚོ་ནང་མི་ཆུ་ལོག་ཆེན་པོ་ཞིག་བརྒྱབ་འདུག་རྒྱ་མཚོ་ནས། འོ་འདི་བྱས། དེ་ནས་ཧ་རི་ཁེན་ལབ་རླུང་འཚུབ་ཞིག་བརྒྱབ་འདུག་ཁོ་ཚོ། རླུང་འཚུབ་བརྒྱབ་དུས་བྱས། དེ་ནས་ཝོལ་ཁེ་ནོ་ཨི་རབ་ཤན། རི་མེ་རི་དཀྱིལ་ནས་མེ་ཆེན་པོ་ཞིག་འབར་ལས་ཁང་པ་ཚིག་ཞིག་འདུག་དེ་དུས་བཏང་གི་རེད་ཟེར། དེ་ནས་major flood and other natural disaster། དེ་ནས་ཆུ་ལོག་བརྒྱབ་པ་དང་རང་བྱུང་ཁམས་ཀྱི་གནོད་འཚེ་གཞན་པ་དེ་ནང་བཞིན་གྱི་མིས་བཟོས་པའི་གནོད་འཚེ་མང་པོ་འབྱོར་བ། འོ་དེ་འདྲ་བྱུང་བ་ཡིན་ན་རྒྱལ་སྤྱིའི་གི་ཨ་ནི་ཕར་ཚུར་རོགས་པ་བྱེད་ཆེད་དུ་ སྦྱོང་བརྡར་སྤྲད་རྒྱུ་གི་དམག་མི་དེ་ཚོ་བཏང་གི་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཇའི་ཤང་ཀར་ཡོད་རེད་པ། ཁོང་གིས་ཡིན་ནའི་ཁོ་རང་གི་ཨེགས་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། རྒྱ་གར་གྱི་ངོས་ནས་ཡིན་ནའི་ལས་ཝེ་ནེ་སུ་ཨེ་ལ་ལ་ས་ཡོམ་བརྒྱབ་པའི་རྐྱེན་བྱས་ནས་རོགས་སྐྱོར་བཏང་ཡོད་གསུང་གི། འོ་འདི་ལ་ག་རེ་གསུངས་འདུག་ལབ་ཡིན་ན། Operation Amistad། Amistad ཞེས་པ་འདི་ཡིན་ན་སི་པེ་ནིཤ་གི་སྐད་རེད་ཤག་འདིའི་དོན་དག་ག་རེ་འདུག་ལབ་ཡིན་ན། གྲོགས་པོའི་མཛའ་བཤེས། Friendship ཟེར་བ་ཨིན་སྐད་ནང་འོ་དེ་འདྲ་ཅིག་མཚོན་གྱི་འདུག་བྱས་ཙང་Operation གྲོགས་པོའི་མཛའ་བཤེས་འོ་དེ་འདྲ་གི་རྒྱ་གར་གྱི་གནམ་གྲུ་མཁའ་དམག་C-17ཞེས་པ་དེ་བཏང་ཤག་དེའི་ནང་ལོགས་ཡིན་ན་ས་ཡོམ་བརྒྱབ་བྱས་ས་ཡུལ་དངོས་སུ་ཛ་དྲག་སྐབས་སུ་ཡིན་ན་མི་དེ་ཚོ་ལ་དགོས་མཁོ་ཡོད་པའི་ཆུ་དང་སྨན་བཅོས་དང་དེ་ནང་བཞིན་དུག་ལོག་དང་ཟ་ཡ་དང་མང་པོ་ཅིག་བླུགས་བྱས་ཡིན་ན། Air Force C-17 Globemaster ལབ་ཞིག་འདུག་ག་གནམ་གྲུ་ཆེན་པོ་ཞིག་འོ་དེ་འདྲ་གཉིས་ཨ་ནི་ཝེ་ནེ་སུ་ཨེ་ལ་ནང་ལོགས་བཏང་པ་ཡིན་བྱས་བྱས་ཁོང་གིས་མཉམ་སྤྱོད་གནང་བསྡད་ཤག་དེ་ནས་རྒྱ་གར་གྱི་དམག་མི་དེ་ཚོ་བཏང་བྱས་ཡིན་ན་དེའི་ནང་ལོགས་ལ་ས་ཡུལ་དངོས་སུ་རྨས་སྐྱོན་ཤོར་མཁན་མི་དེ་ཚོ་ལ་སྨན་བཅོས་བྱེད་ཀྱི་སྨན་ཆས་སྨན་གྱི་ཡོ་བྱད་འདྲ་ཡོད་རེད་པ། འོ་དེ་འདྲ་མང་པོ་བྱས། མང་ཆེ་ཅིག་ཡིན་ན་སྨན་དང་འབྲེལ་བ་ཡོད་རྒྱུ་རེད། སྨན་ཆས་སར་ཇི་རི་ཟེར་བ་གཤག་བཅོས་བྱེད་དུས་ཙམ་པ་དེ་བེད་སྤྱོད་བཏང་ཡ་ཡོད་རྒྱུ་བྱས། དེ་ནས་ཛ་དྲག་སྐབས་སུ་ཡིན་ན་བེད་སྤྱོད་བཏང་ཡ་ཡོད་རྒྱུ་གི་ཅ་ལག་མང་པོ་ཞེ་པོ་ཅིག་དེ་ནང་བླུགས་ཡོད་བྱས་བྱས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་གྱིས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་འོ་དེ་འདྲ་ཝེ་ནེ་སུ་ཨེ་ལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཐའེ་ཝན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་འདི་ཐའེ་ཝན་གྱི་གསར་ཁང་ནང་ལོགས་ལ་ག་རེ་བཤད་འདུག་ལབ་ཡིན་ན། ཐའེ་ཝན་གྱི་ས་ཆ་མང་པོ་ཅིག་ལ་ཆུ་ལོག་བརྒྱབ་དང་རྒྱབ་བཞིན་པ་རེད་ཤག་ཆུ་ལོག་བརྒྱབ་པའི་རྐྱེན་བྱས་ཡིན་ན་མི་གཉིས་གྲོངས་ཤག་དེ་ནང་བཞིན་གྱི་མི་487ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་བྱས་བྱས་ཐའེ་ཝན་ནང་ལོགས་ལ་ཆར་པ་ཞེ་པོ་ཅིག་བཏང་པའི་རྐྱེན་བྱས་ཡིན་ན་མོ་ཊ་དེ་ཚོ་རྡིབ་ཡ་དང་ལམ་ཁ་ཚང་མ་འགག་ཡ་འབྱོར་བ་འོ་འདི་འདྲ་བྱས་བསྡད་ཤག་བྱས་བྱས་ཐའེ་ཝན་གྱི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་ཡིན་ནའི་ལས་མུ་མཐུད་བྱས་ཐའེ་ཝན་ནང་ལོགས་ལ་ཆར་པ་བབས་ཀྱི་འདུག་ས། སྤྱི་ཟླ་དྲུག་པའི་ཚེས་པ་26ལ་ད་དུང་ཆར་པ་བབས་བསྡད་འདུག་མུ་མཐུད་བྱས་ཉི་མ་གཉིས་པ་དེ་ཆགས་བསྡད་ཡོད་རེད། ཆར་པ་མང་པོ་བབས་པའི་རྐྱེན་བྱས་ཡིན་ན་ཨ་ནི་ཐའེ་ཝན་ནང་ལོགས་ལ་ཆུ་ལོག་ཆེན་པོ་ཞིག་བརྒྱབ་བསྡད་ཤག་ཐའེ་ཝན་ནང་ལོགས་ལ་ཆར་པ་བརྒྱབ་དང་མ་བརྒྱབ་བརྒྱབ་བྱས་ཡིན་ན་ཆུ་ལོག་ཐེབས་ཡས་ཀྱི་ས་ཆ་དེ་ཚོ་ཡིན་ན་ཁྱོན་བསྡོམས་74འདུག་མི་འདྲ་བ་རེད་བ། དེའི་ནང་ལོགས་ལ་ཐའེ་པེ་ཡང་ཚུད་བསྡད་ཤག་ཁོང་ཚོའི་གི་གྲོང་ཁྱེར་ཆེ་ཤོས། དེ་ནས་ཐའེ་ནན་དང་ཀའོ་ཞུང་ལས་དེ་ཚོ་མང་པོ་ཅིག་ལ་ཡིན་ན་ཆུ་ལོག་བརྒྱབ་བསྡད་ཤག་ད་ལྟའི་ཆ་ནས། འོ་འདི་འདྲའི་ཐའེ་ཝན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཨ་རི་གི་གཞུང་གིས་ཡིན་ན་བལ་པོ་ལ་ས་ཡ་100ཨ་རིའི་ཌོ་ལར་ས་ཡ་100ཞལ་འདེབས་ཕུལ་ཡས་ཅིག་གནང་ཤག་དེ་ནང་བཞིན་གྱི་དེ་མཉམ་དུ་ཨ་རིའི་ནང་ལོགས་བཟོས་པའི་ཐད་འཕུར་གནམ་གྲུ་ཧེ་ལི་ཀོབ་ཊར་ཟེར་བ་དེ་འདྲས་དྲུག་ཡང་ཨ་ནི་གསོལ་རས་གནང་གི་ཡིན་གསུངས་འདུག་བལ་པོའི་གཞུང་ལ། ཡིན་ནའི་ལས་བལ་པོའི་གཞུང་གིས་ཡིན་ན་ཧེ་ལི་ཀོབ་ཊར་ཐད་འཕུར་གནམ་གྲུ་དྲུག་དེ་ལེན་གྱི་མེད་ཟེར་བྱས། ད་འདི་ག་ལ་གྲོས་ལན་རྒྱུན་རིང་པོ་ཞེ་པོ་ཅིག་བྱས་པ་ས། ད་གྲོས་ལན་རྒྱུན་རིང་པོ་ཅིག་བྱས་པའི་རྐྱེན་བྱས་ཡིན་ན་མཐའ་མཇུག་དེ་ཡིན་ན་2026སྤྱི་ཟླ་དྲུག་པའི་ཚེས་པ་26གི་ཉིན་མོ་དེ་ལ་བལ་པོའི་གཞུང་གིས་ཧེ་ལི་ཀོབ་ཊར་དེ་ལེན་གྱི་ཡིན། ཨ་རིས་གསོལ་རས་གནང་རྒྱུ་དེ་རེད་བ། འོ་འདི་ད་ལྟའི་ཆ་ནས་ཡིན་ན་ནི་བལ་པོའི་གཞུང་གིས་བེད་སྤྱོད་གཏང་གི་ཡིན་གསུངས་བསྡད་ཤག་ཨ་རིའི་གཞུང་གིས་བལ་ཡུལ་ལ་རོགས་སྐྱོར་གནང་ཡ་གི་ཐད་འཕུར་གནམ་གྲུ་དེའི་མིང་ལ་བེལ་ཧེ་ལི་ཀོབ་ཊར་ཟེར་གི། བེལ་ཐད་འཕུར་གནམ་གྲུ་ཟེར་གི་རེད་བ། ད་དེ་ཡིན་ན་ཨ་རི་རང་གིས་བཟོས་རྒྱུ་གི་ཐད་འཕུར་གནམ་གྲུ་ཞིག་རེད་ཤག་དེ་ཨ་རིའི་ནང་ལོགས་ཡོད་པའི་བཟོ་ཚོང་ཁང་དེའི་མིང་ལ་བེལ་ཊེག་སི་ཊོན་ཟེར་གི་རེད་བ། བེལ་ཊེག་སི་ཊོན་ཞེས་པ་དེ་ཡིན་ན། It's an American aerospace manufacturer ཟེར། གནམ་གྲུ་དང་འདི་བཟོ་ཡས་ཀྱི་བཟོ་ཚོང་ཁང་ཅིག་རེད། ཨ་རི་རང་གི་ཁོ་རང་ཚོའི་གི་ཌི་ཛའིན་ཟེར་གི་རེད་བ། བཟོ་བཀོད་བྱས། ཅ་ལག་དེ་ཚོ་ཚང་མ་བཟོས། དེ་ནམ་རྒྱུན་གྱི་ཧེ་ལི་ཀོབ་ཊར་དེ་བྱས། དེ་ནང་བཞིན་གྱི་དམག་གི་ཧེ་ལི་ཀོབ་ཊར་ཟེར་བ་ཐད་འཕུར་གནམ་གྲུ་དང་། དེ་ནང་བཞིན་གྱི་དེ་རིང་ཁ་སང་གི་བཟོ་རིག་པ་དང་ལྡན་པའི་མིས་བཟོས་རིག་ནུས་དང་ལྡན་པའི་ཧེ་ལི་ཀོབ་ཊར་དེ་འདྲས་མང་པོ་ཞིག་བཟོ་གི་ཡོད་རེད། ཨ་རིས་བལ་ཡུལ་ལ་ཐད་འཕུར་གནམ་གྲུ་དྲུག་ནི་རོགས་སྐྱོར་གནང་ཡ་དེ་ག་རེ་འདུག་ལབ་ཡིན་ན། Disaster relief ཟེར། གལ་སྲིད་བལ་ཡུལ་ནང་ལོགས་ལ་ཆུ་ལོག་དང་ནི་རང་བྱུང་ཁམས་ཀྱི་གནོད་འཚེ་བྱུང་བ་ཡིན་ན། དེ་དུས་མི་དེ་ཚོ་སྐྱབས་ཁ་འགྲོ་ཡ་ཞིག་མེད་པའི་ཐད་འཕུར་གནམ་གྲུ་འདི་བཏང་བྱས་འོ་འདི་བེད་སྤྱོད་བྱེད་ཟེར་བ། Rescue operation after earthquake, flood, landslide ས་ཉོར་ཡ་སོགས་དང་ཆུ་ལོག་བརྒྱབ་ཡ་ས་ཡོམ་བརྒྱབ་ཡ་དེ་འདྲའི་སྐབས་སུ་ནི་བེད་སྤྱོད་བཏང་ཟེར་བ། གཉིས་པ་དེ་medical evacuation from remote mountain areas རི་མཐོ་པོ་བྱས་ཨ་ནི་ཁུག་ཁུག་འདྲ་འདུག་ས་ཁུག་ལུང་ཁུག་དེ་ཚོའི་ནང་ལ་ཡིན་ན་མི་དེ་འདྲ་མཁར་བྱས་ཨ་ནི་དཀའ་ངལ་འཕྲད་པའི་སྐབས་སུ་དང་དམིགས་བསལ་གྱི་ཛ་དྲག་ནད་པ་ཆགས་དུས་ཙམ་པ་ཡིན་ན་ཨ་ནི་ཐད་འཕུར་གནམ་གྲུ་འདི་བཏང་བྱས་ཡིན་ན་མི་དེ་ཚོ་སྐྱབས་བྱས་རེད་པ། ཨ་ནི་རྒྱལ་ས་ལ་འཁྱེར་སྨན་ཁང་ནང་འཁྱེར་བྱས་ཡིན་ན་སྨན་བཅོས་བྱས་ཆོག་ར། འོ་དེ་འདྲ་བེད་སྤྱོད་བཏང་ལ་དེ་བཞིན་ཨ་རིའི་གཞུང་གིས། གསུམ་པ་དེ་ནི་transporting supply and personnel to hard to reach regions ས་ཁུག་ལུང་ཁུག་འདྲ། ལམ་ཁ་ཡག་པོ་མེད་པ་བྱས་ཅ་ལག་འབྱོར་ཡ་ལ་དཀའ་ལས་ཁག་པོ་བྱེད་ཀྱི་ཡོད་འདུག་ས་ཁུག་ལུང་ཁུག་རི་མཐོ་པོ་འོ་དེ་ཚོ་ལ་བེད་སྤྱོད་བཏང་། Transporting Supply ཟེར་དུས་ནམ་རྒྱུན་མི་བེད་སྤྱོད་བཏང་ཡ་ཡོད་ཀྱོག་གི་ཅ་ལག་འདྲ་ཡོད་རེད་པ། འོ་དེ་འདྲས་ཨ་ནི་ཡར་མར་འགྲུལ་བཞུད་བྱས་སོ་ད་མི་ཁ་ལག་སྤྲད་སོ་ད་མང་པོ་ཅིག་ཡོད་རེད་པ། མི་ལ་བེད་སྤྱོད་བཏང་ཡ་རོགས་སྐྱོར་བྱས་འོ་དེ་འདྲས་བེད་སྤྱོད་བྱེད་ལབ་ཤག Supporting humanitarian mission and other government operation དེ་ནས་ཡིན་ན་མི་ཆོས་དང་འབྲེལ་བའི་རོགས་རམ་བྱས་དེ་འདྲའི་སྒང་ལ་བེད་སྤྱོད་བཏང་། དེ་ནས་གཞུང་འབྲེལ་དང་འབྲེལ་བ་འདྲ་ཚོགས་འདུ་ཚོགས་པར་འགྲོ་ཡ་དང་ས་ཁུལ་ལུང་ཁུག་ལྟ་རྟོག་བྱེད་པར་འགྲོ་ཡ་དང་དེ་འདྲ་ཡོད་རེད་པ། འོ་དེ་འདྲ་ལ་བེད་སྤྱོད་བཏང་ལབ་བསྡད་ཤག་ཨ་རིའི་གཞུང་གིས་རེད་པ། བལ་ཡུལ་ལ་ཧེ་ལོ་ཀོབ་ཊར་དྲུག་ནས་ཞལ་འདེབས་བསྐྱོན་པ་རེད། ད་བལ་ཡུལ་གཞུང་གིས་ཡིན་ན་རྒྱུན་རིང་པོ་ཅིག་ནས་ཁོང་ཚོས་ལེན་མི་འདུག་ག་དང་པོ་དེ་ཡིན་ན་ཨ་རིའི་གཞུང་གིས་བལ་ཡུལ་ནང་ལོགས་ལ་ཧེ་ལོ་ཀོབ་ཊར་དེ་ཞལ་འདེབས་རྒྱག་པ་ཡིན་གསུང་ཡས་ཅིག་ཡོད་རེད་པ། འོ་དེ་དུས་ཚོད་དེ་ཡིན་ན་2024གི་སྤྱི་ཟླ་8པའི་ནང་ལ་རེད་ཤག་དེ་དུས་ཨ་རིའི་གི་སྐུ་ཚབ་པ་རི་ཆར་ཌི་ཨར་ཝར་མ་ལབ་ཞིག་འདུག་འོ་དེ་བལ་ཡུལ་ལ་ཐེབས་པ་རེད་ས། དེ་དུས་ཡིན་ན་ཨ་རིའི་གཞུང་གི་བཀའ་འཁྲོལ་འོག་ལ་ཡིན་ན་བལ་ཡུལ་ལ་ཨ་རིའི་ཌོ་ལར་ས་ཡ་100ཞལ་འདེབས་ཕུལ་ཡིན། དེ་མཉམ་དུ་ཨ་ནི་ཧེ་ལོ་ཀོབ་ཊར་ཟེར་བ་ཐད་འཕུར་གནམ་གྲུ་དྲུག་ཞལ་འདེབས་ཕུལ་ཡིན་གསུངས་འདུག་ག་འོ་འདུག་བྱས་བྱས་ཡིན་ན་ཨ་ནི་བལ་པོའི་གཞུང་གིས་ད་དེ་ལེན་ཡོད་མ་རེད་ས། ཧེ་ལོ་ཀོབ་ཊར་དྲུག་དེ་ཁ་ཤས་ལབ་ཡིན་ན་བལ་ཡུལ་ནང་ལོགས་ལ་གལ་སྲིད་ཧེ་ལོ་ཀོབ་ཊར་དྲུག་དེ་ལེན་པ་ཡིན་ན་ཨ་ནི་བེད་སྤྱོད་བཏང་ཡ་དེ་དཀའ་ལས་ཁག་པོ་ཡོང་ས་རེད་ཟེར་བྱས། དེ་དུས་ཡིན་ན་གཞུང་རྙིང་པ་དེ་རེད་འདུག་ག་ད་ལྟའི་གཞུང་དེ་མ་རེད་པ། སྔོན་མ་ཀེ་པི་ཤར་མ་ཨོ་ལི་ལབ་ཅིག་ཡོད་རེད་པ། དེ་དུས་ཀྱི་གཞུང་དེ་རེད་འདུག་ག་ད་ལྟའི་གཞུང་གསར་པ་དེ་ཡིན་ན་ཨ་ནི་ཧེ་ལོ་ཀོབ་ཊར་དེ་ལེན་གྱི་ཡིན། ལེན་བྱས་ཡིན་ན་ཁོང་ཚོའི་གི་བལ་ཡུལ་ནང་ལོགས་ལ་ཨ་རིའི་གི་ཁོ་རང་ཚོའི་དམིགས་ཡུལ་ནང་བཞིན་རེད་པ། ཨ་ནི་བལ་ཡུལ་ནང་ལོགས་ལ་དཀའ་ངལ་འཕྲད་པའི་སྐབས་སུ་ཡིན་ན་ཧེ་ལོ་ཀོབ་ཊར་དེ་བེད་སྤྱོད་གཏང་གི་ཡིན་གསུངས་བསྡད་ཤག་འོ་དེ་འདྲས་བལ་ཡུལ་གྱི་གཞུང་གིས་ཡིན་ན་ཨ་རིའི་གི་ཞལ་འདེབས་ཕུལ་བའི་ཐད་འཕུར་གནམ་གྲུ་དྲུག་དེ་བཞེས་པ་རེད་ཟེར་བྱས་ཁོ་རང་ཚོའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོ་དེ་འདྲས་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨི་རན་དང་ཨ་རི་བར་གྱི་གསར་འགྱུར་གསར་པ་ཞིག་འདུག་དེ་རིང་རང་སྲིད་འཛིན་ཁྲོམ་གྱིས་ཐད་གཏོང་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། ཨི་རན་ནང་ལོགས་ད་ལྟའི་ཆ་ནས་ཡིན་ན་དམག་བྱུང་བའི་རྐྱེན་བྱས་ཟ་ཡ་དེ་ཚོ་ག་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། འབེལ་འབེལ་ལྷུག་ལྷུག་ཡོད་མ་རེད། དུས་རྒྱུན་ནང་བཞིན་རེད་པ། བྱས་ཙང་ཨི་རན་གྱི་དངུལ་དང་རྒྱུ་ནོར་མང་པོ་ཅིག་ཡིན་ན་ཨ་རིས་དམ་དྲག་བཀག་སྡོམ་བྱས་བཞག་ཡོད་རེད་ཟེར་བ། ཨིན་སྐད་ནང་ཞུས་ན་སེང་ཤན་ཟེར་གྱི་འདུག་བ། འོ་དེ་ཚོ་བེད་སྤྱོད་བཏང་བྱས་ཡིན་ན། ཨི་རན་གྱི་དངུལ་དེ་བེད་སྤྱོད་བཏང་བྱས་ཡིན་ན་ཨ་རིའི་གི་ཞིང་པ་ཡོད་རེད་པ། ཞིང་པ་དེ་ཚོའི་རྩ་ནས་སོ་ཡ་བྱས། ཨ་ནི་གྲོ་ཞིབ་བྱས། ཀོརན་མ་རྨོས་ལོ་ཏོག་ཡོད་རེད་པ། འོ་དེ་ཚོ་ཉོ་གི་ཡིན། ཉོས་བྱས་ཡིན་ན་ཨ་ནི་ཨི་རན་ལ་དབོར་བྱས་ཡིན་ན་ཨི་རན་གྱི་མི་དེ་ཚོ་ལ་སྤྲད་ཡ་ཅིག་ཡོད་རེད་པ། འོ་དེ་འདྲས་བྱེད་ཀྱི་ཡིན། ད་སྔོན་མ་ཡིན་ན་ཨ་རིའི་གི་ཞིང་པ་དེ་ཚོས་བཏབ་པའི་དམིགས་བསལ་གྱི་སོ་ཡ་ལབ་ཞིག་འདུག་ག་འོ་དེ་སྲན་མ་དེ་ཡིན་ན་ཏོ་ཧྥུ་བཟོ་ཡ་གི་སྲན་མ་དང་ལྗང་མྱུག་བཟོ་ཡ་གི་སྲན་མ་དེ་ཡིན་ན་རྒྱ་ནག་ལ་དབོར་དགོས་རེད་ས། ཡིན་ནའི་ལས་ཟླ་ཉིན་ནས་བྱས་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་ཆེན་པོ་བརྒྱབ་པའི་རྐྱེན་བྱས་ཡིན་ན་ཨ་རིའི་ནང་ལོགས་ལ་ཞིང་པ་དེ་ཚོས་བཏབ་པའི་སྲན་མ་དེ་ཚོ་ཡིན་ན་རྒྱ་ནག་གིས་ཉོ་ཐུབ་ཀྱི་མ་རེད་པ། སྒོ་ཁྲལ་དེ་ཆེ་ཐག་ཆོད་བྱས། བྱས་ཙང་ཨ་རིའི་གི་ཞིང་པ་དེ་ཚོ་ཡིན་ན་དཔེ་མང་པོ་ཞེ་པོ་ཅིག་གསོག་འཇོག་བྱས་བཞག་རེད་པ། འོ་དེ་སྲིད་འཛིན་ཁྲོམ་གྱིས་ཡིན་ན་ཨ་རིའི་གི་ཞིང་པའི་རྩ་ནས་ཉོས་བྱས་ཨ་རིས་བཀག་སྡོམ་བྱེད་ཀྱོག་གི་ཨི་རན་གྱི་དངུལ་དེ་བེད་སྤྱོད་བཏང་བྱས་ཡིན་ན་ཨ་རིའི་གི་ཞིང་པའི་རྩ་ནས་སྲན་མ་དང་གྲོ་ཞིབ་དང་མ་རྨོས་ལོ་ཏོག་ཉོས་བྱས་ཡིན་ན་ཨི་རན་ནང་ལོགས་འདུག་སེ་བྱས་ནས་དབོར་འདྲེན་བྱེད་ཀྱི་ཡིན། ཨི་རན་གྱི་དངུལ་བྱས་རྒྱུ་ནོར་བྱས་དེ་ཚོ་ཡིན་ན་ཨ་རིའི་གི་བཀག་སྡོམ་འོག་ལ་བཀག་བཞག་ནས་བེད་སྤྱོད་བཏང་ཡ་མེད་ཀྱོག་བཟོས་བཞག་ཡོད་རེད་ས། དེ་ཚོ་ཡིན་ན་ཨི་རན་གྱི་གཞུང་ཡིན་ནའི་འདྲ། སྒེར་པ་ཡིན་ནའི་འདྲ། ཚོང་པ་ཡིན་ནའི་འདྲ། བཟོ་ཚོང་ཁང་ཡིན་ནའི་འདྲ། དེ་ཚོ་དངུལ་དེ་ཚོ་མར་བཏོན་ཡ་ཡང་མིན་ན་བེད་སྤྱོད་བཏང་ཡ་བྱེད་ཐུབ་ཀྱི་མ་རེད། ག་རེ་བྱས་ན་ཨ་རིས་བཀག་བཞག་ཡོད་རེད་པ། འོ་འདི་བྱས། དམིགས་བསལ་གྱི་ཨི་རན་གྱིས་ཡིན་ན་ཨ་རིའི་ནང་ལོགས་ལ་ས་ཡ་མང་པོ་མ་རྩ་བཞག་ཀྱོག་འདྲ་ཡོད་མ་རེད་པས། འོ་དེ་ཚོ་ཡིན་ནའི་བེད་སྤྱོད་བཏང་ཆོག་གི་མ་རེད། ཨ་རིས་བཀག་བཞག་ཡོད་རེད་ས། The money cannot be transferred without authorization. བྱས་ཙང་དངུལ་དེ་ཚོ་ཡིན་ན་དངུལ་ཁང་ནང་བླུགས་བཞག་ཀྱོག་ཡིན་ནའི་མ་རྩ་བཞག་ཀྱོག་དངུལ་དེ་ཚོ་ཡིན་ན་ཨ་རི་གི་ཆོག་མཆན་མེད་པ་ཡིན། ད་ཨ་རི་གིས་བཀག་སྡོམ་བྱས་ཡོད་རེད་པ། འོ་འདི་རྐྱེན་བྱས་ཡིན་ན་དངུལ་དེ་ཚོ་ཕར་ཚུར་བེད་སྤྱོད་བཏང་ཡ་དང་ཕར་ཚུར་བཏང་ཡ་ཅིག་ཡོད་རེད་པ། མི་གཞན་པ་ལ་འོ་འདི་བྱེད་ཆོག་མ་རེད་ས། Account but legally blocked ས། བྱས་ཙང་དངུལ་དེ་ཚོ་ཡིན་ན་ཨེ་ཀའུན་ཊི་ཟེར་བ་སོ་སོའི་དེ་ནང་ལྷག་བསྡད་ཡོད་རེད་ས། ཁྲིམས་ཐོག་ནས་ཡིན་ནའི་ལས་ཨ་ནི། དངུལ་དེ་ཚོ་ཡིན་ན་སོ་སོའི་གི་བེང་ཨེ་ཀའུན་ཊི་ཡིན་ན་དེ་སྒེར་པ་སུ་ཡིན་ནའི་གཞུང་ཡིན་ནའི་དེ་ལྷག་བསྡད་ཡོད་རེད། ཡིན་ནའི་ལས་ཨ་རིའི་གཞུང་གིས་བཀག་བཞག་ཡོད་རེད། བེད་སྤྱོད་བཏང་ཆོག་གི་མ་རེད། དེ་ནང་ལོགས་ལ་མ་རྩ་ཁང་པ་ཉོ་ཀྱོག་བཟོ་ལྟ་ཀམ་པ་ནི་རྒྱབ་ཀྱོག་བཟོ་ལྟ་མང་པོ་ཅིག་ཡོད་རེད་པ། འོ་དེ་ཚོ་ཚང་མ་ལོ་ཨ་རིས་ཨ་ནི་བཀག་བཞག་ཡོད་རེད། བཀག་ཡ་གི་རྒྱུ་མཚན་དེ་ག་རེ་འདུག་ལབ་ན་ཨི་རན་གྱི་ནིའུ་ཀི་ལི་ཡར་པོ་རོ་གྷ་རམ་རྡུལ་ཕྲན་གྱི་ལས་འཆར་དེ་ཚོ་བཟོ་གི་ཡོད་རེད། ཨ་རིས་བཟོ་ཆོག་མེད་ལབ་ར། འོ་དེ་ཨ་ནི་ད་ལྟ་ཨ་རི་དང་ཨི་རན་བར་དམག་བྱུང་ཙང་ཨ་རིས་ཚང་མ་བཀག་བཞག་ཡོད་རེད། འོ་དེ་དངུལ་དེ་བེད་སྤྱོད་བཏང་བྱས་ཡིན་ན། ཨི་རན་ལ་ཨ་ནི་འབྲུ་རིགས་དེ་ཚོ་དབོར་འདྲེན་བྱེད་ཀྱི་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་སོང་། འོ་དེ་འདྲ་ཨི་རན་དང་ཨ་རི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་སུའེ་ཏན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་སུའེ་ཏན་གྱི་གནམ་གཤིས་ཀྱི་བློན་ཆེན་ཞིག་ཡོད་མ་རེད་པས། འོ་འདི་གོ་ལའི་གསར་ཁང་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་མོ་རང་ཡིན་ན་སུའེ་ཏན་གྱི་གནམ་གཤིས་ཀྱི་འདིར་དུ་བློན་ཆེན། མོ་རང་སྤུ་གུ་ཆུང་ཆུང་ཟླ་བ་3་ཆད་ཀྱོག་ཅིག་པང་པར་བཏབ་བྱས་ཡིན་ན། ད་ལྟ་ཡོ་རོབ་ལྷན་ཚོགས་ཀྱི་ཚོགས་འདུ་ཅིག་ལག་སེམ་བྷག་ཞེས་པ་དེ་ལ་ཚོགས་བསྡད་ཤག་དེའི་ཚོགས་པའི་སྐབས་སུ་ཡིན་ན་སྤུ་གུ་ཆུང་ཆུང་དེ་པང་ཁར་བཏབ་བྱས་ཚོགས་འདུ་ཚོགས་བསྡད་ཤག་འོང་དེ་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ད་དེ་ག་རེ་བཤད་འདུག་ལབ་ཡིན་ན་མི་མང་པོ་ཅིག་གིས་བུད་མེད་དེ་མིང་ལ་རོ་མི་ཡ་པོག་མོ་ཐ་རི་ན་ཟེར། ད་ལྟའི་ཆ་ནས་སུའེ་ཏན་གྱི་གནམ་གཤིས་ཀྱི་བློན་ཆེན་རེད་ཟེར། ད་དེ་ཡིན་ན་སྐད་གྲགས་ཆེན་པོ་ཆགས་ཡ་དེ་ཡིན་ན་མོ་རང་ཨ་མ་ལགས་ཅིག་ངོས་ནས་སོ་སོའི་སྤུ་གུ་ཆུང་ཆུང་ཟླ་བ་3་ཆད་ཀྱོག་དེ་འཁྱེར་བྱས་ཚོགས་འདུ་ཚོགས་ཡ་དེ་work life balance ཟེར་དུས་ལས་ཀ་བྱེད་ཀྱི་བྱེད་ཀྱི་ཨ་ནི་སོ་སོའི་གི་སྤུ་གུ་ལ་ལྟ་རྟོག་བྱེད་ཡ་ཅིག་ཡོད་མ་རེད་པས། ལས་ཀ་བྱེད་ཀྱི་བྱེད་ཀྱི་འོ་འདི་བྱས། དེ་ནས་parental leave ལབ་ཞིག་འདུག་ག་ཕ་མ་དེ་ཚོ་ལ་ངལ་གསོ་ཞུ་གླ་ཡོད་ཀྱི་ངལ་གསོ་ཞིག་མི་འདུག་ག་འོ་འདི་དགོས་རེད་ཟེར་བྱས་མང་པོ་ཞིག་ལབ་བསྡད་ཤག་མོ་རང་ཡིན་ན་རླབས་ཆེན་གྱི་ཨ་མ་ལགས་ཅིག་རེད་ཤག་ཕྱག་ལས་གནང་གི་གནང་གི་སྤུ་གུ་ལྟ་རྟོག་བྱས་དེ་ཡིན་ན་མི་སེམས་འགུལ་བ་ཅིག་རེད་ཤག་ཟེར་བྱས་མཉམ་སྤྱོད་བྱས་བསྡད་ཤག་འོ་འདི་འདྲའི་སུའེ་ཏན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཡིན་ན། ཀམ་པོ་ཌི་ཡ་དང་རྒྱ་ནག་བར་གྱི་གསར་འགྱུར་གསར་པ་ཞིག་འདུག་རྒྱ་ནག་གི་རྒྱལ་ས་པེ་ཅིང་ནས་ཡིན་ན་ཀམ་པོ་ཌི་ཡ་གི་སྲིད་བློན་ཟུར་པ་ཧུན་སེན་ཞེས་པ་དེ་རྒྱ་ནག་པེ་ཅིང་ལ་གཞུང་འབྲེལ་གྱི་སྐོར་སྐྱོད་ལ་གདན་འདྲེན་ཞུས་ཤག་འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། སྤྱི་ཟླ་6་པའི་ཚེས་པ་25་ནས་27་བར་རེད་ཤག་པེ་ཅིང་གི་རྒྱ་ནག་གི་གསར་ཁང་ཤིན་ཧྭ་གསར་ཁང་ཞེས་པ་འདི་ནང་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་དང་ཀམ་པོ་ཌི་ཡ་ཞེས་པ་འདིའི་བར་གྱི་མཛའ་བརྩེ་འདིའི་ཆེད་དུ་ཡིན་ན། ཨ་ནི་ཀམ་པོ་ཌི་ཡ་གི་སྲིད་བློན་ཧུན་སེན་ཞེས་པ་དེ་གདན་འདྲེན་ཞུས་པ་ཡིན་ལབ་བསྡད་ཤག་ད་དེ་རིང་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཧུན་སེན་ཞེས་པ་དེ་དེ་རིང་སྤྱི་ཟླ་6་པའི་ཚེས་26་ལ་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ཐུག་པ་རེད། ཐུག་བྱས་ཡིན་ན་རྒྱལ་ཁབ་དེ་གཉིས་བར་དུ་ལ་འབྲེལ་ལམ་ཡག་པོ་ཅིག་མུ་མཐུད་བཞག་གི་ཡིན་ཞེས་བྱས་དམ་བཅའ་བརྟན་པོ་བཞག་པ་རེད། དེ་ནས་རྒྱ་ནག་གིས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་དང་ཀམ་པོ་ཌི་ཡ་བར་དུ་ལ་དམག་གི་འབྲེལ་ལམ་ཡག་པོ་བཞག་ཡོད་པ་འོ་འདི་བཞག་གི་ཡིན། དམིགས་བསལ་གྱི་ཁྲིམས་བྱས་དམག་བྱས་ཨ་ནི་རྒྱལ་ཁབ་དེ་གཉིས་བར་དུ་གི་བདེ་འཇགས་སྒང་ལ་ཨ་ནི་འབྲེལ་བ་ཡག་པོ་བཞག་གི་ཡིན། དམིགས་བསལ་གྱི་ད་ལྟ་ཀམ་པོ་ཌི་ཡ་ཞེས་པ་འདིའི་ནང་ལོགས་ཡིན་ན་རྒྱ་མིས་འགོ་ཁྲིད་བྱས་call center ཟེར་བ་ཁ་པར་བཏང་བྱས་པེ་ཤག་མགོ་སྐོར་བཏང་ས་scamming center ཟེར་འདུག་ག་ཨིན་སྐད་ནང་ཞུས་ན། འོ་དེ་འདྲ་མང་པོ་ཞིག་བཟོས་བསྡད་འདུག་ག་ཁ་པར་བཏང་བྱས་ཡིན་ན་མི་ལ་པེ་ཤག་མགོ་སྐོར་བཏང་། མི་དེ་འདྲའི་མགོ་སྐོར་བཏང་བྱས་ཡིན་ན་ཁོང་ཚོ་གི་ཕ་གིའི་ནང་ལ་ཁྲིད་བྱས་ཨ་ནི་དངུལ་ཆེན་པོ་ལེན། ཨ་ནི་གལ་སྲིད་ཁ་པར་བཏང་པེ་ཤག་མགོ་སྐོར་བཏང་མ་ཐུབ་ཡིན་ན་གློག་བཙུགས་བྱས་མཁལ་མ་བཀོག་ཡ་སོགས་དང་ཉེས་རྡུང་བཏང་ཡ་ཞེད་སྣང་ཚ་པོ་འདྲ་བྱེད་ཀྱི་འདུག་ག་འོ་འདི་སྒང་ལ་ཨ་ནི་བདེ་འཇགས་ཡོང་ཡ་ཆེད་དུ་རྒྱལ་ཁབ་དེ་གཉིས་བར་མཉམ་འབྲེལ་བྱེད་ཀྱི་ཡིན། གསུམ་པ་དེ་ཡིན་ན་རྒྱ་ནག་དང་ཀམ་པོ་ཌི་ཡ་དེའི་བར་དུ་ལ་ཚོང་སྒང་ལ་མཉམ་འབྲེལ་བྱེད་ཀྱི་ཡིན་ས། ཚོང་སྒང་མཉམ་འབྲེལ་བྱས་བྱས་རྒྱ་ནག་གིས་ཡིན་ན་ཀམ་པོ་ཌི་ཡ་ནང་ལོགས་ལ་མ་རྩ་ཆེན་པོ་ཅིག་བཞག་གི་ཡིན། དེ་ནས་རྒྱ་ལམ་དང་བཟོ་བཀོད་བྱས་ཡོད་མ་རེད་པས། མོ་ཊ་ལམ་ཁ་རི་ལི་ལམ་ཁ་དེ་འདྲ་མང་པོ་ཅིག་བཟོ་གི་ཡིན་ས། གནམ་གྲུ་དང་འདྲ། དེ་ནས་ཞིང་ཁའི་སྒང་ལ་ཡིན་ནའི་ལ་ནི་མཉམ་འབྲེལ་བྱས་ཡོད་རེད་པ། ཁོང་ཚོས་ཀྱི་འབྲུ་རིགས་དེ་ཚོ་རྒྱ་ནག་བཙོང་། རྒྱ་ནག་གི་དངོས་ཟོག་འབྲུ་རིགས་དེ་ཚོ་ཡིན་ན་ཀམ་པོ་ཌི་ཡ་ནང་བཙོང་གི་ཡིན་ཟེར་ནས་ཡུལ་སྐོར་སྤྲོ་འཆམ་གྱི་མཉམ་འབྲེལ་བྱས་ཡོད་རེད་པ། འོ་དེ་འདྲ་བྱེད་ཀྱི་ཡིན་ས། ཀམ་པོ་ཌི་ཡ་ཆ་མཚོན་པ་ཡིན་ན་རྒྱ་ནག་དེ་ཡིན་ན་མ་རྩ་བཞག་མཁན་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ད་ལྟའི་ཆ་ནས་རེད་པ། རྒྱ་ནག་གིས་ཡིན་ན་ཀམ་པོ་ཌི་ཡ་ནང་ལོགས་འདས་པའི་ལོ་ཤས་ནང་ལ་མ་རྩ་ཆེན་པོ་ཞེ་པོ་ཅིག་བཞག་ཡོད་རེད། ཧུན་སེན་ལབ་དེ་ག་འདྲ་འདུག་ལབ་ཡིན་ན་ཀམ་པོ་ཌི་ཡ་ནང་གི་ཆབ་སྲིད་པ་རྒན་གྲས་ཅིག་རེད་ཤག་དེ་ཡིན་ན་སྤྱི་ལོ་1985་ནས་བྱས་2023་བར་དུ་ཡིན་ན་ཀམ་པོ་ཌི་ཡ་གི་སྲིད་བློན་བྱས་བསྡད་ཤག་ད་ལྟ་ཀམ་པོ་ཌི་ཡ་གི་ལོ་རྒྱུས་ནང་ལ་སྲིད་བློན་རྒྱུན་རིང་ཤོས་ཅིག་ཡོད་རེད་པ། འོ་འདི་རེད་ཤག་ཧུན་སེན་ཞེས་པ་དེ་ཡིན་ན་2023་གྱི་སྤྱི་ཟླ་8་པའི་ནང་ལ་སྲིད་བློན་གྱི་རྐུབ་བཀྱག་དེ་ནས་མར་དགོངས་པ་ཞུས་པ་རེད་ཤག་དགོངས་པ་ཞུས་བྱས་ཡིན་ན་ཁོ་རང་གི་བུ་ཞིག་འདུག་ར། ཧུན་མེ་ནི་ལབ། འོ་འདི་བསྐོ་བཞག་བྱས་པ་རེད། ཧུན་སེན་ཞེས་པ་དེ་ཡིན་ན་ཀམ་པོ་ཌི་ཡ་གི་དེང་དུས་ཀྱི་ལོ་རྒྱུས་ནང་ལ་སྲིད་བློན་བྱེད་མཁན་གྱི་མི་རྒྱུན་རིང་ཤོས་ཅིག་ཡོད་རེད་པ། འོ་འདི་ཆགས་བསྡད་ཤག་ད་ལྟ་ཧུན་སེན་ཞེས་པ་དེ་ཡིན་ན་ཀམ་པོ་ཌི་ཡ་གི་གྲོས་ཚོགས་གོང་མའི་གི་ཚོགས་གཙོ་རེད་ས། དེ་ནང་བཞིན་གྱི་CCP་ཡོད་རེད་པ། དམར་ཤོག་ཚོགས་པ་དེའི་གི་འགོ་ཁྲིད་ཆེ་ཤོས་མཐོ་ཤོས་ཅིག་ཡོད་རེད་པ། འོ་འདི་ལས་གནས་འདི་གར་བསྡད་བསྡད་ཡོད་རེད། ཀམ་པོ་ཌི་ཡ་ཞེས་པ་དེ་ཡིན་ན་རྒྱལ་པོས་ཟིན་བསྡད་ཡོད་རེད་པ། རྒྱལ་རྒྱུད་ཟིན་བསྡད་ཀྱི་རྒྱལ་ཁབ་ཅིག་རེད་ས། དེ་ནས་ཁོང་ཚོའི་གཞུང་གི་དབང་ཆ་ཆེ་ཤོས་ཀྱི་མི་དེ་ཡིན་ན་Prime Minister་ཟེར་བ་སྲིད་བློན་རེད། ད་ལྟ་ཧུན་སེན་ཞེས་པའི་བུ་དེ་རེད་ས། ད་ལྟའི་ཆ་ནས་ཀམ་པོ་ཌི་ཡ་ཞེས་པ་དེ་ཡིན་ན་ལྷོ་ཤར་ཨེ་ཤ་ཡ་ནང་ལ་ཡོད་པའི་རྒྱལ་ཁབ་ཅིག་རེད་ཤག་དེའི་གི་ས་མཚམས་དེ་ཡིན་ན་ཐའི་ལེན་བྱས། ལའོ་སི་བྱས། ཝེད་ནམ་བྱས། Gulf of Thailand་ཟེར་འདུག་ག་འོ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་ཀམ་པོ་ཌི་ཡ་ཞེས་པ་དེའི་གི་གྲོང་ཁྱེར་ཆེ་ཤོས་དེའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་རྒྱལ་ས་དེའི་མིང་ལ་པོ་ནམ་པི་ན་ཟེར། ཁོང་ཚོའི་གི་མི་འབོར་དེ་ཡིན་ན་ས་ཡ་17་རེད་ས། ཁོང་ཚོའི་གི་སྐད་ཡིག་དེའི་མིང་ལ་ཀ་མིར་ཟེར། དེ་ནས་ཁོང་ཚོའི་གི་པེ་ཤག་དེ་Cambodian Riel་ཟེར། KHR་ཟེར། དེ་ནང་བཞིན་ཁོང་ཚོ་ཡིན་ན་རྒྱལ་ཁབ་ནང་ལོགས་ཨ་རིའི་གི་ཌོ་ལར་དེ་ཡིན་ན་བེད་སྤྱོད་ཧང་སང་གི་མང་པོ་གཏོང་གི་རེད་ས། ཁོང་ཚོའི་རྒྱལ་ཁབ་ཀྱི་ཁྲིམས་དེ་ཡིན་ན་རྩ་ཁྲིམས་དེ་ཡིན་ན་རྒྱལ་རྒྱུད་ཡོད་རེད་པ། Constitutional Monarchy་རྒྱལ་རྒྱུད་ཀྱི་ཟིན་བསྡད་རྒྱུ་ཅིག་རེད་ཤག་ ཀམ་པོ་ཌི་ཡ་གི་དཔལ་འབྱོར་ཡོང་སྒོ་གཙོ་བོ་དེ་ཡིན་ན་ཊུ་རི་ཛིམ་ཟེར་བ་ཡུལ་སྐོར་སྤྲོ་འཆམ་པ་བྱས། དེ་ནས་རས་དང་དེ་འདྲའི་ཚོང་རྒྱག་པོ་རེད་ས། དམིགས་བསལ་གྱི་ཁོང་ཚོའི་དེ་ནང་ལ་བཟོ་གྲྭ་མང་པོ་ཞིག་བརྒྱབ་བྱས་ཡིན་ན་དུག་ལོག་དང་འདྲ་བཙེམས་བྱས་རྒྱལ་སྤྱི་ཁག་ལ་ཨོར་ཌར་བྱེད་དགོས་རེད་ས། དེ་ནས་ཞིང་ལས་དམིགས་བསལ་གྱི་འབྲས་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁང་པ་བརྒྱབ་ཡ་དང་ནི། རྒྱལ་ཁབ་གཞན་པ་གི་ཀམ་པོ་ཌི་ཡ་ནང་ལོགས་ལ་མ་རྩ་བཞག་ཡ་འབྱོར་པ་འོང་དེ་འདྲས་དམིགས་བསལ་གྱི་མ་རྩ་བཞག་མཁན་དེ་རྒྱ་ནག་ཆགས་བསྡད་ཡོད་རེད། འོང་དེ་རྐྱེན་བྱས་ན་ཁོང་ཚོའི་གི་ཚོང་ལས་དེ་འདི་འདྲས་ཅིག་རེད་ས། འོང་དེ་འདྲས་ཀམ་པོ་ཌི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ནང་ཚེ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ།